མེད་ཙང་། བཀྲ་ཤིས་བདེ་ལེགས། ད་དེ་རིང་འཕྲོད་བསྟེན་གྱི་གཏམ་བཤད་ཞུས་དེ་ལ། ད་ལྟ་ང་ཚོ་སྨན་གཞུང་གི་ཚིགས་བཅད་ཁ་ཤས་ཞུས་དེ་མ་ཞུས་ན། དུས་དང་དབང་པོ་སྤྱོད་ལམ་རོ་ནུས་རྣམས། དམན་དང་ལོག་པར་ལྷག་པའི་ནད་སྐྱེད་ལ། ཡང་དག་བསྟེན་པས་ནད་མེད་བདེར་གནས་འགྱུར། དེ་ཕྱིར་སྤྱོད་ལམ་ཟས་སྨན་རྣམ་གསུམ་པོ། ཡང་དག་བསྟེན་པས་ནད་མེད་བདེར་གནས་འགྱུར་གསུང་དགོས་ར། འདི་ག་རེ་གསུང་དགོས་རེད་ཟེར་ན། ད་ང་རང་ཚོ་གི་གཟུགས་པོ་འདི་རླུང་མཁྲིས་བད་ཀན་གསུམ་མམ་འབྱུང་བ་བཞི་ཡི་རང་བཞིན་དང་པོ་ནས་གྲུབ་བསྡད་ཡོད་ར། དེ་འདྲ་ཡིན་ཙང་ད་འདི་ལ་རྐྱེན་འདི་སྤང་དགོས་ཡ་ཅིག་བསྟེན་དགོས་རེད། ད་གཟུགས་པོ་བདེ་ཐང་ངང་ཚེ་རིང་པོ་གནས་དགོས་ཡོད་ན་ཨ་ནི་རྐྱེན་བཞི་འདི་སྤང་དགོས། ཟས་དང་སྤྱོད་ལམ། དུས་གདོན་ཟས་སྤྱོད་ལམ་བཞི་པོ་འདི་སློང་རྐྱེན་བྱེད་ཀྱི་ཡོད་ཙང་ནད་སློང་མཁན་རྐྱེན་ཡིན་ཙང་འདི་སྤང་དགོས་ཡ་བསྟེན་གསུངས་པ་རེད་ལ། དེ་འདྲ་ད་དུས་འདི་དཔྱིད་ཀ་ལ་སོགས་པ་དུས་བཞི་བྱས། ཨ་ནི་དབང་པོ་ལབ་ན་ང་ཚོ་དབང་པོ་ལྔ་དང་དེའི་ཡུལ་དང་བཅས་པ་དེ་ཚོ་ཚང་མ་ལ་གོ་དགོས་རེད། ཨ་ནི་དུས་དང་དབང་པོ་སྤྱོད་ལམ་རོ་ནུས་རྣམས། སྤྱོད་ལམ་ལབ་ན་ང་ཚོ་ལུས་ངག་ཡིད་གསུམ་གྱི་སྤྱོད་པ་བྱེད་སྟངས་དེ་ལ་སྤྱོད་ལམ་ཟེར་བ་རེད། ཨ་ནི་རོ་ནུས་ལབ་ན་སྨན་གྱི་རོ། སྨན་དང་ཟས་ཀྱི་རོ། སྨན་དང་ཟས་གཉིས་ཆ་གི་རོ་དྲུག་དང་ནུས་པ་བརྒྱད་ལ་སོགས་པ་དེ་ཚོ་ཆ་སྙོམས་ལ་བསྟེན། དམན་པ་ཟེར་ན་ཉུང་དྲགས་པ། ལྷག་པ་ཟེར་ན་མང་དྲགས་པ། ཨ་ནི་ལོག་པ་ཟེར་ན་གབ་ཅི་གོ་ལོག་མ་བསྟེན། ཡང་དག་པ་སོ་སོའི་གི་རང་བཞིན་དང་ནད་ཀྱི་ཁམས་ལ་བརྟེན་པ། ཁ་ས་འཕྲོད་པ་ཅིག་བསྟེན་པ་ཡིན་ན་ན་ཚ་ན་གི་མ་རེད། བདེ་ཐང་ཡོང་གི་རེད་གསུང་གི་ཡོད་རེད་བ། དེ་འདྲ་ཡིན་ཙང་ད་སོ་སོ་རང་ཉིད་རླུང་མཁྲིས་བད་ཀན་གསུམ་ག་རེ་གི་རང་བཞིན་ཡིན་མེད། དེ་ལ་སྐབས་རེ་ང་ཚོ་དེ་ཕྱི་ལོགས་ཀྱི་རྐྱེན་དེ་ཚོ་ཐུག་ཡོང་དུས་ཙམ་པ་ན་ནི་བསྟེན་དྲགས་པ་དང་ཡང་ན་ཉུང་དྲགས་པ་ཡང་ན་ལྷག་པའི་སྦྱོར་བ་བསྟེན་ན་གི་ཡོད་རེད་བ། དེ་འདྲ་ན་ཡོད་དུས་ན་ཨ་ནི་ཟས་དང་སྨན་གཉིས་བསྟེན་ཏེ་དྲག་ཡག་གི་ཐབས་ཤེས་བྱེད་དགོས་རེད་བ། འོ་དེ་ཚོ་ཡང་དག་པ་བསྟེན་པ་ན་ཨ་ནི་ན་ཚ་དེ་ན་བ་ཡིན་ན་མགྱོགས་པོ་དྲག་ཨ་ནི་ནམ་ཞག་རྒྱུན་དུ་ན་མ་ན་བ་བྱས་བདེ་ཐང་ངང་གནས་ཀྱི་རེད་གསུང་གི་ཡོད་རེད་བ། བྱས་ཙང་ང་རང་ཚོ་གཟུགས་པོ་དེ་འབྱུང་བ་བཞི་ལས་གྲུབ་པ་རེད། ཨ་ནི་ན་ཡོང་དུས་ཙམ་པ་ཟས་དང་སྨན་དེ་ཚོ་ཡི་འབྱུང་བ་བཞི་ལས་གྲུབ་པའི་གཉེན་པོ་དེ་བསྟེན་ཡོང་དུས་ན་ཚ་དྲག་ཚེ་རིང་པོ་ཡོང་ཡ་དེ་འདྲའི་ཕན་གྱི་ཡོད་རེད། འོ་དེ་གི་བཀའ་མོལ་ཅིག་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་ད་ང་ཚོ་འདི་དུས་ལབ་དུས་ཙམ་པ་ནམ་དུས་དེ་ཚོ་གི་ང་ཚོ་དཔེ་སློང་རྐྱེན་བྱེད་ཀྱི་རྐྱེན་བྱེད་ཀྱི་རེད་བ། དཔེར་ན་དབྱར་ཁའི་དུས་ཚོད་ཡིན་ན་ཆར་དུས་རེད་བ། ཆར་དུས་དེ་ལ་ང་ཚོ་སྤྱོད་ལམ་དྲོ་པོ་བསྟེན་དགོས་རེད། ཨ་ནི་ཅིག་ཟས་དང་དེ་ཚོ་བཅུད་དང་ཡོད་པ་དེ་འདྲ་བསྟེན་དགོས་རེད་བ། ཡང་བསིལ་པོ་བྱས་ནས་བསྡད་དྲགས་ན་རླུང་ལ་སོགས་པ་གྲང་བའི་ན་ཚ་དེ་ཚོ་ན་ཡ་ཉེན་ཁ་བ་དེ་འདྲ་མ་བྱེད། ཡག་པོ་གཟབ་གཟབ་བྱེད་གསུངས་པ་རེད་བ། ད་དགུན་ཁ་ཡིན་ན་བད་ཀན་ད་དེ་འདྲ་རེད། ད་འདི་ཚང་མ་ལབ་ན་ང་ཚོ་སྐར་མ་5་ནང་ཚར་ས་མ་རེད། དེ་འདྲ་ཡིན་ཙང་ད་ངས་དོན་དག་སྙིང་པོ་འདྲ་བོ་དེ་ཡིན་ན། ཟས་སྤྱོད་ལོག་པར་མ་བསྟེན། སོ་སོའི་གི་འབྱུང་བའི་ཁམས་དང་ཨ་ནི་མཐུན་པའི་གི་སྤྱོད་ལམ་ཡང་དག་པ་བསྟེན་པ་ཡིན་ན་ན་ཚ་ན་གི་མ་རེད། ཚེ་རིང་པོ་ཡོང་གི་རེད། ཨ་ནི་ཟས་སྤྱོད་དེ་ཚོ་ཚུལ་བཞིན་དུ་བྱེད་དགོས་རེད་ཟེར། འོ་དེ་སློབ་སྟོན་བྱེད་དགོས་རེད། དོན་དག་སྙིང་པོ་འདྲ་བོ་ཞིག་ཞུས་ན་དེ་འདྲ་ཞིག་རེད། དེ་ནི་ང་ཚོ་ག་ཞུ་དགོས་རེད་ད། ནམ་ཞག་རྒྱུན་དུ་ནས་ཟས་ཟ་ཡ་འདྲ་ན་ཤ་མང་པོ་མཆོད་ཡ་དང་ཚྭ་མང་པོ་མཆོད་ཡ་དང་ཞག་རྩི་མང་པོ་མཆོད་ཡ་དེ་ཚོ་སྤང་དགོས་རེད་བ། དེ་ཚོ་སྤངས་ནས་དེང་སང་ཁྲག་ཤེད་ན་ཚ་དང་ཨ་ནི་ཁྲག་ནང་ལ་ཞག་རྩི་སླེབས་ཡ་དང་དེ་ཚོ་སླེབས་ཀྱི་འདུག་བ། དཀའ་ངལ་མང་པོ་ཡོང་གི་འདུག་དེ་འདྲ་ཡིན་ཙང་ག་དུས་ཡིན་ན་སྔོ་ཚལ་དང་ཤིང་འབྲས་དང་ཨ་ནི་ཅིག་ཆབ་དེ་ཚོ་གཙང་མ་དེ་ཚོ་མཆོད་ཡ་དང་ཤིང་འབྲས་ཀྱི་ཁུ་བ་མཆོད་ཡ་དེ་ཚོ་དཔེ་གལ་ཆེན་པོ་ཆགས་རེད་འཕྲོད་བསྟེན་ལ་རེད་བ། དེ་འདྲ་ཡིན་ཙང་ད་སོ་སོའི་གི་ཁམས་དང་མཐུན་པ་ཨ་ནི་སོ་སོའི་གི་རང་བཞིན་ག་རེ་ཡིན་མིན་ཨེམ་ཆི་ལགས་རྩ་ལ་རྩ་བསྟེན་ནས་ངའི་རང་བཞིན་ག་རེ་རེད་འདུག་ང་གསུང་རོགས་གནང་ཟེར་ནས་བཀའ་འདྲི་ཞུ་བ་དེ་གསུངས་པ་ཡིན་ན་ཨ་ནི་ཨེམ་ཆི་གིས་གསུང་གི་རེད། ཁྱེད་རང་རང་བཞིན་འདི་རེད་ཟེར་ན་དེ་རང་བཞིན་ལ་དཔག་པའི་ཟས་སྤྱོད་ཀྱི་སློབ་སྟོན་གནང་བ་ནང་བཞིན་སོ་སོའི་གི་ཉམས་ལེན་བྱེད་པ་ཡིན་ན་ཡང་དག་པ་བསྟེན་པ་རེད་བ། དེ་ཡང་དག་པ་བསྟེན་ན་ན་ཚ་ན་གི་མ་རེད། བདེ་ཐང་ངང་ལ་ཚེ་རིང་པོ་གནས་ཀྱི་རེད་ཟེར་ན་ཡང་དོན་དག་སྙིང་པོ་དེ་འོ་དེ་འདྲས་ཅིག་ཞུ་ཡ་རེད། ཨ་ནི་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།